བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་ཕྱི་ཟླ་8པའི་ཚེས་18ཉིན་ལ་དྭགས་གླེ་རྒྱལ་ས་མཆོག་ནས་ཐད་འཕུར་གནམ་གྲུ་བརྒྱུད་ལ་དྭགས་གཤམ་ལྗོངས་སུ་ཁལ་རྩེ་ཟེར་ཐང་གསུང་ཆོས་ར་བར་ཞབས་སོར་བདེ་བར་འཁོད་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ས་གནས་སུ་ཉིན་གཉིས་ཀྱི་མཛད་འཆར་ཡོད་པའི་ནང་ནས་དེ་རིང་ཉིན་ཐོག་མར་མགོན་པོ་མཆོག་གིས་དད་ལྡན་མི་མང་ལ་བཀའ་སློབ་སྩལ་བའི་ནང་ནས་དམིགས་བསལ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ཚང་མས་སེམས་བཟང་པོ་བྱེད་དགོས་པ་དང་སེམས་ཀྱི་ཞི་བདེ་བྱུང་ན་བདེ་སྐྱིད་ངོ་མ་ཐོབ་པའི་བཀའ་སློབ་སྩལ་གནང་སོང་། བདེ་སྐྱིད་ཟེར་ཡ་དེ་ཕྱི་ལོགས་ནས་ཅིག་དཔལ་འབྱོར་ཡར་རྒྱས་དང་ཅིག་གཏམ་སྙན་གྲགས་རོ་ཅིག་དེ་ཚོའི་མི་བདེ་སྐྱིད་ཀྱི་དེ་ཆ་རྐྱེན་རོ་ཡོང་དང་ཡོང་གི་ཡོད་དེ་ཡིན་ན་གཙོ་བོ་གཙོ་བོ་སོ་སོའི་སེམས་དེ་ཞི་བདེ་བྱུང་ན་བདེ་སྐྱིད་ངོ་མ་ཡོང་གི་རེད། གལ་ཆེ་ཤོས་སེམས་ཞི་བདེ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། བརྩེ་བའི་འོག་ནས་མི་ཚེ་དེ་འགོ་ཚུགས་པ་རེད། ད་མི་ཚེ་གང་པོ་བརྩེ་བ་དེ་སེམས་ནང་ལ་བཞག་བྱས། སོ་སོ་ཅིག་བརྩེ་བའི་ཚོར་བ་དང་ལྡན་པ་ཅིག་གི་འདུག་སེ་འགྲོ་ཡ་ཅིག་ཨེ་ནི་ཤི་བའི་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་བརྩེ་བ་དང་ལྡན་པའི་མི་ཡི་འདུག་སེ་མཐའ་བསྐོར་བྱས། དེ་འདྲའི་གི་དཔེ་གཅིག་གིས་གཅིག་གི་བརྩེ་བའི་ཞིག་གི་ཨེཊ་མོ་སི་ཕི་ཡར་དེ་ཡོད་པའི་ཐོག་ནས་ཨེ་ནི་གྲོངས་པ་ཡིན་ན་སེམས་ལ་ཞི་བདེ་ཡོང་གི་རེད་བ། ཨེ་ནི་ཆོས་ཕྱོགས་ཐོག་ནས་སྐད་ཆ་བཤད་པ་ཡིན་ན་དེའི་ལས་བཟང་པོ་ཞེ་པོ་ཞིག་བསགས་ཀྱི་ཡོད་རེད། ཨེ་ནི་དེའི་ཚེ་རབས་ནས་ཚེ་རབས་ཕན་ཐོགས་ཡོང་བསྡད་ཡ་རེད། དེ་འདྲའི་གི་ད་བསམ་བློ་མ་བཏང་ནའི་ཁོ་རང་འཕྲལ་དུ་སེམས་ལྷོད་ལྷོད་ཅིག་གི་ཞི་བདེའི་ཐོག་ནས་འདུག་གྲོངས་ཡག་ཅིག་བྱུང་བ་ཡིན་ནའི། སོ་སོ་རོགས་པ་ཚོས་བློ་བདེ་པོ་ཅིག་གིས་ད་མི་དེ་དཔེ་ཤི་སོས་བདེ་པོ་བྱས་ནས་དཔེ་ཞི་བདེའི་ངང་ནས་གྲོངས་སོང་བསམ་པ་ཅིག་གིས་རོགས་པ་ཚོ་ཡིན་ནའི་སེམས་དགའ་པོ་ཡོང་ཡ་ཅིག་ཡོང་གི་རེད་བ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཀུན་ལ་དམིགས་བསལ་གྱི་བཀའ་སློབ་ཏུ། དགེ་འདུན་རབ་ཏུ་བྱུང་བ་ཟེར་ད། དགྲ་བཅོམ་པ་སོ་ཀ་ལྷག་ཡིན་པ་ཡོད། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི་བསམ་པ་ནམ་ཡང་མི་བྱའོ། ཕྱི་ལོགས་ལ་ངུར་སྨྲིག་གི་གོས་གྱོན་པ་ཙམ་ལ་ཆོག་ཤེས་བྱས་ནས་བསྡད་ཡ་ཡོད་མ་རེད། ཁ་བཏགས་ནང་ནས་ཨེ་ནི་ཚུལ་ཁྲིམས་ཀྱི་བསླབ་པ་གཞི་བཞག་དེའི་སྟེང་ནས་ཨེ་ནི་སེམས་ཀྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དེ་ཡི་དེ་དཔེ་ཅིག་ལོ་དང་ཟླ་བ་སྦྲེལ་ནས་འདུག་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན། བཅོམ་ལྡན་འདས་ཁོ་རང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། དེ་ནས་ལོ་དྲུག་དཀའ་སྤྱད་མཛད། ཨེ་ནི་མཐར་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་པ་རེད། ང་རང་ཚོ་ཡང་དེ་དེ་བཞིན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། བཅོམ་ལྡན་འདས་ཀྱི་ད་རྗེས་སུ་འབྲངས་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ད་བསླབ་པ་གསུམ་གྱི་ལམ་ཉམས་ལེན་ཡག་པོ་ཅིག་བྱས་ནས། ཨེ་ནི་སྟོན་པའི་རྗེས་འབྲང་རྣལ་མ་ཅིག་ཡོང་ཡ་ཨེ་ནི་ཚང་མས་འབད་རྩོལ་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁལ་རྩེ་གཤམ་ལྗོངས་སུ་བཀའ་དབང་བཀའ་ཆོས་ཀྱི་མཛད་འཕྲིན་བསྐྱང་རྒྱུ་ནི་ད་ལན་ཐོག་མ་ཆགས་ཀྱི་འདུག་པས། ད་ལན་འདི་ག་རླུང་འཕྲིན་ཁང་ནས་ས་གནས་ཀྱི་ཡུལ་མི་ཁག་ཅིག་ལ་ཁོང་རྣམ་པའི་ཚོར་བ་དྲིས་པ་དག་གསན་གཟིགས་གནང་བར་ཞུ། སྐྱིད་པོ་ཨ་རམ་མ་ན་ཚང་མ་དགའ་རུང་ས། ང་ཚོ་གཤམ་མ་ཚང་མའི་གསོལ་འདེབས་ལ་རྒྱལ་བ་རིན་པོ་ཆེ་མཆོག་དེ་ལ་ཕེབས་པ་སྐྱིད་པོ་དཔེ་བྱུང་སོང་། སྔོན་མ་དེ་ལ་ཐང་ཡོད་ས་ད་ཡིད་བཞིན་ནོར་བུའི་ཕོ་བྲང་གྱུར་པ་ལ་དེ་ལས་ཡག་པ་ཅི་ཡོད་རེད། དེ་ང་ཚོ་གཤམ་མ་ཚང་མའི་ཕྱོགས་ནས་སེམས་པ་སྐྱིད་པོ་དང་ཨ་ནི་སེམས་པ་ཚེ་རབས་ཚེ་རབས་ནས་ང་ཚོ་གསོལ་རས་བསམ་ནས་སྐུ་མདུན་ཕེབས་པ་དེ་མི་མང་གི་ཕྱོགས་ནས་ད་དུང་སྐུ་མདུན་ལོ་རྗེས་མ་ཕེབས་པ་གི་ཨ་ནི་སྨོན་ལམ་དང་ཨ་ནི་གསོལ་བ་སྨོན་ལམ་རྒྱབ་ཀྱི་ཡོད། ཐུགས་རྗེ་ཆེ། རྒྱལ་བ་ཡིད་བཞིན་ནོར་བུ་ང་ནི་ནམ་ཟེར་ན། སྐྱིད་པོ་དཔེ་ཚོར་གྱི་འདུག་རྒྱལ་བ་རིན་པོ་ཆེ་མཆོག་ལ་དྭགས་ལ་བཞུགས་ཡོད་པ་ཙམ་གྱིས་སེམས་སྐྱིད་པོ་འདུག་ད་དངོས་སུ་མདུན་ལ་ཕེབས་དུས་སེམས་གཙང་མ་དང་སྐྱིད་པོ་དཔེ་འགྱུར་གྱི་འདུག་རང་གི་མགོ་ཡི་སྟེང་གསེར་བཞག་པ་ལས་སྐུ་མདུན་མདུན་ལ་མཇལ་ན་སེམས་དགའ་བོ་འདུག་སྔོན་མ་རྒྱལ་བ་རིན་པོ་ཆེ་མཆོག་ཝ་ཁ་མུལ་པེག་ཕོ་དཀར་རྫོང་ས་གནས་ལ་ཕེབས་དུས་ལྷ་རྔ་ཕུལ་རྒྱུ་ཐོབ་བྱུང་། སྔོན་མ་དུས་སུ་ང་རང་དང་ངའི་པཱ་ལགས་ལས་མེད། ཡང་ད་ལན་གོ་སྐབས་བསྐྱར་དུ་བྱུང་བར་སྐྱིད་པོ་དཔེ་ཚོར་གྱི་འདུག་ཡང་སང་ཉིན་ཕྱི་ཟླ་8པའི་ཚེས་19ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་གནས་སུ་བྲོ་གར་གྱི་ཚེ་དབང་བཀའ་དྲིན་སྩལ་རྒྱུ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ཁལ་རྩེ་ཟེར་ཐང་གསུང་ཆོས་ར་བ་ནས་སྙན་སྒྲོན་ཞུ་གི་ཡོད།